དེ་ནས་བི་པ་ས་ན་ཟེར་དུས་ད་བོད་སྐད་ལ་ལྷག་མཐོང་ཟེར་ནས་ཟེར་བ་རེད། དེ་ནས་ལྷག་མཐོང་ཟེར་དུས་ཚིག་ཁོ་རང་ནས་ཧ་གོ་གི་རེད། ཡར་ལྷག་ཅིག་འཐད་པ་ཅིག་དུས་རྒྱུན་ཁོ་རང་ང་རང་ཚོས་ད་མ་མཐོང་ཡ་ཅིག་མཐོང་ཡ་མཐོང་བ་ཅིག་ལ་ད་ལྷག་མཐོང་ཟེར་ཁོ་རང་ཚིག་རང་གི་ཕལ་ཆེར་ཕལ་ཆེར་གོ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་བསམ་བློ་ཡག་པོ་བཏང་ཤེས། དེ་ནས་ཐོས་བསམ་ཏོག་ཙམ་བྱེད་ཐུབ་པ་ཡིན་ན། དེ་ནས་འབྲུག་དང་འབྲས་ལྗོངས་དང་ནེ་པཱལ་དང་བོད་རིགས་ནང་ལ་ཡོད་པ་གི་ཚོགས་པ་ཚོགས་ཡ་ཟེར་མཁན་འདྲ་དང་། འཆམ་རྒྱབ་ཡ་ཟེར་མཁན་འདྲ་དང་། དེ་ནས་མ་ཎི་བགྲང་ཡ་ཟེར་མཁན་འདྲ་པོ་དེ་ཚོ་མང་ཆེ་བ་དེ་ནས་བི་པ་ས་ན་དངོས་དང་བརྒྱུད་ནས་རེད་བསྡད་ཡོད་རེད། དེ་ནས་ཧི་མ་ལ་ཡ་གི་མི་རིགས་རྐྱང་པ་རེད་མི་འདུག་རྒྱ་མི་ཚོ་ཡིན་ན་ཡང་དཔེར་ན་རྒྱ་ནག་ལ་དེ་ནས་བདེ་བ་ཅན་གྱི་ཞིང་འོད་དཔག་མེད་ཀྱི་ཞིང་ཁམས་ཡིད་ལ་བྱས་ནས་དེ་ནས་ག་རེ་ཟེར་དགོས་རེད། ད་ཉམས་ལེན་བྱས། དེ་ནས་འོད་དཔག་མེད་ཀྱི་མདོ་དེ་ཚོ་འདོན་དེ་འདྲ་བྱེད་མཁན་དེ་འདྲས་ད་དཔེ་མ་སྲིད་ཀྱི་ལམ་ལུགས་ཡག་པོ་དེ་འདྲས་ཡོད་རེད། དེ་ནས་ཐོས་བསམ་ཡག་པོ་བྱེད་ཐུབ་པ་ཡིན་ན་འོད་དཔག་མེད་ཟེར་མཁན་གྱི་འོད་དཔག་མེད་ཀྱི་ཞིང་ཁམས་འོད་དཔག་མེད་ཟེར་མཁན་དེ་ཡང་ཁོ་རང་ད་ལྟ་བི་པ་ས་ན་དེ་རང་རེད་དེ་ཡོད་རེད། དེ་ཁོ་རང་གདུལ་བྱ་སོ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 ་ལ། སེམས་ཅན་སོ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 ་ལ་སྐད་ཆ་བཤད་སྟངས་མ་འདྲ་བ་མ་འདྲ་བ་དེ་འདྲའི་གང་ཟག་སྙིང་རྗེ་གི་སྒོ་ནས་བཤད་པ་ཡིན་ཙང་དེ་ནས་ཐབས་ཤེས་འདྲ་མི་འདྲ་དེ་འདྲའི་འདོན་པ་རེད། དེ་ནས་སྤྱིར་བཏང་ད་ལྟ་དེང་སང་བི་པ་ས་ན་ཟེར་དུས་གང་ན་མང་ཆེ་བ་དེ་གནས་བརྟན་སྡེ་པ། ད་ལྟ་ཐའི་ལེན། སི་རི་ལང་ཀ། འབར་མ་ཟེར་གྱི་འདྲ་པོ་དེ་ཚོའི་གི་ཕྱོགས་ནས་ད་དར་བ་ནང་བཞིན་ཅིག་ད་བསམ་བློ་བཏང་སྟངས་དེ་དེ་འདྲའི་ཅིག་ལ་སླེབས་བསྡད་ཡོད་རེད་ད་ལྟ། དེ་རེད་ཡང་རེད། མ་གཞི་ཁོང་ཚོ་གི་ཡང་དེ་བི་པ་ས་ན་ལ་དཔེ་མ་སྲིད་ཀྱི་གཙོ་འདོན་ཆེན་པོ་བྱས། དེའི་ནང་ནས་དེ་ནས་དམིགས་བསལ་གྱི་ད་ལྟ་ལྷག་མཐོང་ད་ཞི་གནས་དང་ལྷག་མཐོང་གཉིས་ཀ་ལ་དཔེ་དམིགས་བསལ་གྱི་དེ་འདྲའི་ག་རེ་ཟེར་དགོས། སྒོམ་རྒྱབ་སྟངས་ཁ་ཤས་ཅིག་ལ་དཔེ་གཙོ་འདོན་ཞེ་པོ་བྱེད་ཀྱི་ཡོད་རེད། བྱས་ཙང་ད་ད་ལྟ་བསམ་བློ་བཏང་སྟངས་ནང་ལ་བི་པ་ས་ན་ཟེར་དུས་ག་ན་འཕགས་པའི་གནས་བརྟན་སྡེ་པ་གི་ནང་ནས་ཚུར་ཐོན་པ་ནང་བཞིན་ཅིག་དེ་ནས་ཐེག་པ་ཆེན་པོ་ཟེར་དགོས་རེད། ཡང་ན་ནི་དཔེར་ན་ཧི་མ་ལ་ཡ་གི་རིགས་འདྲ་པོ། ཧི་མ་ལ་ཡ་གི་དེ་ནས་ཆོས་བརྒྱུད་ནང་ལ་བོད་བརྒྱུད་ནང་བསྟན་ཟེར་ནས་འགྲིག་གི་འདུག་ད་དེའི་ནང་ལ་ཕལ་ཆེར་བི་པ་ས་ན་མེད་པ་ནང་བཞིན་དེ་འདྲའི་བསམ་བློ་བཏང་སྲིད་ཀྱི་རེད། དེ་འདྲའི་མ་རེད། དེ་ནས་ད་འདས་པའི་གི་ལོ་ཁ་ཤས་ཅིག་གི་རིང་ལ་དེ་ནས་འདི་སྒོམ་རྒྱབ་སྟངས་འདི་ད་མིང་མཛུབ་གུ་མིང་བཏགས་བཏགས་ཡ་དེ་བི་པ་ས་ན་བཏགས་ཀྱི་ཡོད་རེད། ད་དེ་སྒོམ་རྒྱབ་སྟངས་འདི་ནུབ་ཕྱོགས་ལ་དེ་ནས་ད་ཧ་ཅང་རྒྱ་ཆེན་པོ་ད་དར་གྱི་ཡོད་མ་རེད་དེ། གང་ལ་གང་འཚམ་ད་དེ་ལ་དབྱིངས་ཅིག་ཞུགས་ཀྱི་ཡོད་རེད། དེ་ནས་ནུབ་ཕྱོགས་ལ་དར་བའི་རྒྱུ་མཚན་ད་མང་པོ་ཡོད་ཀྱི་རེད་དེ། གཙོ་ཆེ་བ་གཅིག་དེ་དེ་ནས་སྤྱིར་བཏང་འདི་སྒོམ་རྒྱབ་སྟངས་འདི་གི་རྐྱེན་བྱས་ནས་སེམས་པ་སྐྱིད་པོ་ཡོང་ཡ་དང་བག་ཕེབས་པོ་ཡོང་ཡ། དེ་ནས་གཉིད་སྐྱིད་པོ་ཁུག་ཡ། སེམས་ཁྲལ་དེ་ཚོ་ཉུང་རུ། སེམས་ཁྲལ་ཡོད་མཁན་གྱི་མི་ལ་ཡང་དངོས་སུ་ཕན་ཐོགས་པ་དང་དེ་འདྲས་ཀྱི་བྱུང་བའི་གི་རྐྱེན་གྱིས་དེ་ནས་ད་ལྟ་བི་པ་ས་ན་ཟེར་མཁན་དེ་སྐད་གྲགས་རུ་ཏོག་ཙམ་ཅིག་བྱུང་བ་རེད། དེ་ནས་ཕྱོགས་གཅིག་ནས་ནུབ་ཕྱོགས་ཀྱི་མི་དེ་ཚོ་དེ་ནས་ག་རེ་ཟེར་དགོས་རེད། སྐད་ཆ་བཤད་སྟངས། དེ་ནས་ག་རེ་ཟེར་དགོས་རེད། ད་དབྱིན་ཇི་སྐད་ལ་པེ་ཀེ་ཇིང་ཟེར་གྱི་འདུག་པེ་ཀེ་ཇིང་ཟེར་དུས་གཅིག་ག་རེ་ཟེར་དགོས་རེད། ཐབས་ཤེས་མཁས་པ་བྱས་ནས་ཚུར་དེ་འདྲས་ལ་ཁོང་ཚོ་དཔེ་མ་སྲིད་ཀྱི་སློབ་སྦྱོང་ཡང་བྱེད་ཀྱི་ཡོད་རེད་ལ། དེ་འདྲས་ཀྱི་རྐྱེན་པས་ཡིན་གྱི་རེད། སྤྱིར་བཏང་ནང་ཆོས་དེ་ལས་སླ་རུ་བཏང་། ནང་ཆོས་ཀྱི་ཕྱོགས་རེ་རེ་ཙམ་དེ་འདྲའི་བེད་སྤྱོད་བཏང་ནས་དེ་ནས་ཆོས་བཤད་མཁན་དེ་འདྲའི་མང་པོ་རེད། འོ་དེ་ནས་དཔེར་ན་ཨོ་ཤོ་ཟེར་མཁན་ཅིག་བྱུང་བ་རེད། ཁོང་གིས་ཡང་ནང་ཆོས་མང་པོ་ཚུར་ཅིག་བཤད་སྟངས་དེ་མ་འདྲ་བ་བྱས་ནས་ལས་སླ་རུ་དང་ཕྱོགས་རེ་རེ་ཙམ་དེ་འདྲའི་ཁོང་གིས་ཡང་བཤད་ཡོད་རེད། དེ་ནས་དེང་སང་རྒྱ་གར་ལ་སཱད་གུ་རུ་ཟེར་མཁན་དེ་གིས་ཡང་དེ་ནས་ནང་ཆོས་ཀྱི་ཅིག་བཤད་སྟངས་དེ་འདྲའི་མང་པོ་ཅིག་ཁོས་བེད་སྤྱོད་བཏང་ནས་བཤད་ཀྱི་འདུག་ང་རང་གིས་ཏོག་ཙམ་ཏོག་ཙམ་བལྟས་པ་ཡིན། དེ་ནས་ཕྱོགས་གཅིག་ནས་ཡག་པོ་ཞེ་དྲག་རེད། ད་དེ་ཁོ་རང་དར་ཁྱབ་འགྲོ་ན་ཡག་པོ་རེད། ཕན་ན་ཡག་པོ་རེད། དཔེར་ན་ཡོ་ག་ཟེར་མཁན་དེ། དེ་ནི་དངོས་གནས་བྱས་ན་རྒྱ་གར་གྱི་སྔས་མ་སངས་རྒྱས་ཕལ་ཆེར་སངས་རྒྱས་མ་བྱོན་པའི་སྔོན་གྱི་དེ་ནི་རིག་གཞུང་དེ་འདྲའི་དྲུག་ཙམ་ཅིག་ཡོད་པ་རེད། དེའི་ནང་ནས་དེ་ནི་ཡོ་ག་ཟེར་མཁན་དེ་ལུས་དང་སེམས་ཕྱོགས་སུ་མ་ལྷུང་བ་བྱས་ནས་ག་རེ་ཟེར་དགོས་རེད། རྣལ་དུ་གནས་ཡག་གི་ཆེད་དུ་ཉམས་ལེན་བྱེད་ཡ་དེ་འདྲའི་ཡོད་པ་འདྲ། དེ་ཡིན་ས་རེད། ད་དེང་སང་ཡོ་ག་ཟེར་མཁན་དེ་སེམས་ཀྱི་སྐད་ཆ་ཞེ་དྲག་ཡོད་མ་རེད། གཟུགས་པོ་ཁོ་རང་གི་བསམ་བློ་དེ། དེ་ཡང་གཟུགས་པོ་སྙིང་རྗེ་པོ་དང་གཟུགས་པོ་མཛེས་པོ་ཆགས་ཡག་དང་གཟུགས་པོ་བདེ་པོ་ཆགས་ཡག་དང་དེ་འདྲའི་གི་དམིགས་ཡུལ་གཙོ་བོ་དེ་འདྲའི་ཅིག་བཏང་བྱས་ནས། དེ་ནས་ད་གིན་ལབ་པ་ནང་བཞིན་ཕྱོགས་གཅིག་ནས་ཡག་པོ་ཞེ་དྲག་རེད་དེ། ཕྱོགས་གཅིག་ནས་དེ་ནས་ག་རེ་ཟེར་དགོས་རེད། ཆ་མ་ཚང་བ། དེ་ནས་བསྒྱུར་བཅོས་མང་པོ་རེད་སོང་བ། ད་དེ་འདྲའི་རེད་སོང་བ་ཡིན་ན་དེ་ནས་ཡང་གྱོང་རེད། ང་རང་ཚོ་དངོས་གནས་ཡོ་ག་རྩེ་མཁན་འགྲོ་མཁན། དངོས་གནས་ཡོ་ག་ཉམས་སུ་ལེན་མཁན་འགྲོ་མཁན། དངོས་གནས་སྒོམ་ཉམས་སུ་ལེན་མཁན་ཚོ་ལ་གྱོང་ཆེན་པོ་ཞེ་པོ་ཆགས་ཡོད་རེད།